ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་ཡང་ཁ་སང་གི་འཕྲོ་དེ་ལ་མར་སྤྱོད་འཇུག་ཏོག་ཙམ་མར་ཞུ་ཐུབ་ཡས་ཀྱི་འབད་བརྩོན་བྱས་ཡིན། ད་ཁ་སང་ང་ཚོ་མཚམས་འདྲ་བོ་དེ་ག་པར་སླེབས་བསྡད་ཡོད་ཟེར་ན། དགོན་སོགས་ལམ་མེད་ཉམས་དགའ་བ། བྱིས་པ་རྒན་པོ་མགོན་མེད་པ། གཉིད་ལོག་སྨྱོས་ཤིང་རབ་སྨྱོས་རྣམས། ལྷ་དག་སྲུང་བ་བྱེད་པར་ཤོག་ཅེས་གསུངས་པ་རེད། ད་དགོན་སོགས་ཟེར་དེ་དགོན་ཟེར་དེ་ནམ་རྒྱུན་ང་ཚོ་དགོན་པ་གི་དགོན་དེ་ད་ག་རང་བྲིས་ཡོད་རེད། དགོན་པ་ལབ་ན་འདྲ་འདུག་སྤྱིར་བཏང་ནས་དགོན་ཟེར་དོན་དག་དེ་ག་རེ་ལབ་དགོས་ལབ་ན། དགོན་ལབ་ན་གནས་དབེན་པ། མི་དང་དེ་འདྲའི་མེད་ས་དེ་འདྲ་ལ་དགོན་ཟེར་བ། གནས་དབེན་པ། དགོན་པ་དང་དབེན་པ་ཟེར་དོན་དག་གཅིག་པ་རེད་བ། ད་ད་ལྟ་སྐབས་སུ་བབ་པ་དགོན་སོགས་ལམ་མེད་པ་ཟེར་དུས་གནས་དབེན་པ། གནས་དབེན་པ་ཟེར་ན་ད་མི་མེད་ས་གི་ཨ་ནི་ས་ཆ་དེ་འདྲའི་ཤིང་ནགས་འདྲ་བོ་དེ་འདྲའི་ད་བྱང་ཐང་ཡིན་ན་ད་ག་རེ་ཡིན་ན་དེ་འདྲ་ལ་གནས་དབེན་པ་ཟེར་གོ་རེད། བྱས་ཙང་དགོན་སོགས་ལམ་ཁ་མེད་བསྡད་པ་དེ་འདྲ་ལ་ཨ་ནི་ཅིག་མགྲོན་པོ། མི་རྒན་གོག་ཡིན་ན་འདྲ་འདུག་བྱིས་པ་ཡིན་ན་འདྲ་འདུག་ད་སྐྱོ་པོ་དེ་འདྲའི། རྒན་པོ་མགོན་མེད་པ་དང་བྱིས་པ་མགོན་མེད་པ་ག་རེ་ཡིན་ན་ཡང་དེ་ཚོ་ཨ་ནི་ག་ཟེར་བ་རེད། ལམ་ཁ་ལ་འགྲོ་བའི་སྒང་ལ་ཁ་ཤས་ཨ་ནི་ཐང་ཆད་ནས་གཉིད་ལོག་བསྡད་མཁན་དེ་ཡོད་རེད་ཟེར་ད། ད་ཡང་དེ་འདྲའི་ཨ་ནི་ཅིག་ལྷ་དེ་ཚོ་གིས་ལྷག་པར་དུ་དཀར་ཕྱོགས་ཀྱི་ལྷ་དེ་ཚོ་གིས་ཨ་ནི་ཁོང་ཚོ་ལ་ཡ་ཨ་ནི་རོགས་པ་བྱེད་བྱས་ཨ་ནི་སྲུང་བར་ཤོག་ཟེར། ད་ད་ལྟ་དེ་གཉིད་ལོག་སྨྱོས་ཤིང་ལབ་དོ། རབ་སྨྱོས་རྣམས་ལ་གཉིད་ལོག་པ་ཟེར་ན་གཉིད་ཀྱིས་ཕར་སྨྱོན་པ་འདྲ་བོ་ཆགས་བསྡད་མཁན་གཅིག་བྱས། ཡང་གཅིག་སྨྱོན་པ་ཟེར་དེ་ག་ཟེར་བ་ཟེར་ན་མི་ཁ་ཤས་ཆང་རག་བཏུངས་ནས་ལམ་ཁ་ལ་ར་བཟི་ཉལ་བསྡད་མཁན་དེ་འདྲ་འདུག་སྐྱོ་པོ་ཞེ་པོ་དེ་འདྲ་འདུག་མི་ཁ་ཤས་སྙིང་རྗེ་ད། ཆང་རག་བཏུངས་ར་བཟི་ལམ་ཁ་ལ་ཉལ་བསྡད་མཁན་དེ་ཚོ་ལ་རབ་སྨྱོས་ཟེར། རབ་ཏུ་སྨྱོ་བ། འོ་ད་ལམ་ཁ་ལ་འགྲོ་ནས་ཐང་ཆད་ནས་གཉིད་ཁུག་ནས་བསྡད་མཁན་ཡིན་ན་འདྲ་འདུག་ཨ་ནི་ཆང་རག་གིས་ར་བཟི་ནས་ལམ་ཁ་ལ་ཉལ་བསྡད་མཁན་ཡིན་ན་འདྲ་འདུག་ད་འདི་གས་འདི་ལ་ཡ་ཨ་ནི་ཅིག་གི་ཅིག་སྲོག་ལ་ཉེན་ཁ་མ་ཡོང་ཡ་ད། ད་དེ་འདྲས་ཀྱི་ཆེད་དུ་ལ་ཡ་ལྷ་དེ་ཚོ་གིས་ལྷག་པར་དུ་རྒྱ་དཀར་ཕྱོགས་ཀྱི་ལྷ་དེ་ཚོ་གིས་ཨ་ནི་ཁོང་ཚོ་ལ་ཡ་རོགས་པ་བྱེད་ཡ་ད་སྲུང་སྐྱོབ་བྱེད་ཡ་དེ་འདྲས་ཨ་ནི་བྱུང་བར་ཤོག་ཟེར་ད་སྨོན་ལམ་འདི་བསྐྱོན་པ་རེད། འོ་ད་དེ་རེད། དགོན་སོགས་ལམ་མེད་ཉམས་དགའ་བ། བྱིས་པ་རྒན་པོ་མགོན་མེད་པ། གཉིད་ལོག་སྨྱོས་ཤིང་ཟེར་གཅིག་བྱས། རབ་སྨྱོས་ཟེར་ཡ་དེ་རབ་སྨྱོས་ཟེར་ཡ་དེ་ཆང་རག་གིས་ར་བཟི་མཁན་དེ་ཚོ་ཡོད་རེད་ད། འོ་ད་དེ་འདྲའི་འདྲ་བོ་ཅིག་ད་མི་ཁ་ཤས་དེ་འདྲ་ཡོང་གི་ད་སྙིང་རྗེ་ད། ད་དེ་འདྲ་ཡོང་གི་ཡོད་རེད་ད། ང་རང་ཚོ་ཅིག་གི་དེ་རིང་སང་ཉིན་ཞེ་དྲག་ཞེ་དྲག་མཐོང་ཡ་མི་འདུག་མ་གཏོགས། གཞན་གནའ་སྔ་མོ་འདི་བ་ཡིན་ད་དཔེ་ང་ཚོ་བོད་པའི་གི་གཞིས་ཆགས་འདི་བ་ལ་ཁ་ས་ཁ་ལ་ལམ་ཁ་ལ་ར་བཟི་ནས་ཉལ་བསྡད་མཁན་དེ་འདྲ་མང་པོ་ཡོད་དེར། ལམ་ཁ་ཟུར་འདི་བ་བོད་པ་ཚོ་ཆང་རག་བཏུང་ཨ་ནི་ར་བཟི་ཉལ་བསྡད་མཁན་དེ་འདྲ་མང་པོ་ཡོད། ད་དེ་རིང་སང་ཉིན་ཞེ་དྲག་མཐོང་ཡ་མི་འདུག་མ་གཏོགས་རྒྱ་གར་ནང་འདི་བ་ལམ་ཁ་འདི་བ་རེས་རེས་མཐོང་ཡ་ཡོད་ན་མ་གཏོགས་གཞན་མཐོང་ཡ་མི་འདུག་ད་དུང་ཐབས་སྐྱོ་བ་ཅིག་ལ་ཨ་ནི་ཡིན་ན་ཡང་ཅིག་ཆང་གི་ངོ་ཅོག་ཟེར་བ་རེད་ཡ། ཨ་ནི་ཅིག་ས་ཆ་ཁ་ཤས་འབྲུག་ཟེར་ཡ་འདྲ་བོ་དེ་འདྲ་དང་། ཨ་ནི་ཡང་མོན་པ་ཟེར་ཡ་དེ་ལུང་པ་འདི་བ་ལ་ཡང་ཁ་ཤས་ཡང་ཅིག་ཆང་རག་བཏུང་ནས་ར་བཟི་ནས་ཉལ་བསྡད་པ་མ་ཟད། ཨ་ནི་སྐུ་ཞབས་དེ་འདྲའི་ཆང་འཐུང་ནས་ར་བཟི་ནས་ཉལ་བསྡད་མཁན་དེ་འདྲ་ཡོང་གི་འདུག་ཐབས་སྐྱོ་བོ་ཞེ་པོ་དེ་འདྲ་ཡོད་རེད་ད། འོ་དེ་འདྲ་ཡོད་རེད་ཞུ་ཡ་ཡིན། མི་དད་ཀུན་ལས་ཐར་བ་དང་། དད་དང་ཤེས་རབ་ཙན་དན་ཤིང་། ཟས་དང་སྤྱོད་པ་ཕུན་ཚོགས་ནས། ཨ་ནི་རྟག་ཏུ་ཚེ་རབས་དྲན་གྱུར་ཅིག་ཟེར། ད་མི་ཡི་ལུས་ལ་སྐྱེ་བ་ལེན་པ་མ་ཟད། མི་ཡི་ལུས་ལ་སྐྱེ་བ་ལེན་པ་ཙམ་གྱིས་འགྲིག་གི་མེད་པ་ཡིན་ཙང་། ཨ་ནི་སེམས་ཅན་ཐམས་ཅད་མི་ཡི་ལུས་ཐོབ་པ་མ་ཟད། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཟེར་ཏེ། མི་དལ་ཟེར་ཏེ། མི་དལ་ཀུན་ལས་ཐར་བ་དང་ཟེར་ན། སྤྱིར་བཏང་ནི་མི་དལ་བ་གི་ལྡོག་ཕྱོགས་དེ་དལ་བ་ལབ་པ་རེད་བ། མི་དལ་ཀུན་ལས་ཐར་བ་ལབ་དུས། མི་དལ་བ་ཟེར་ན་མི་ཁོམ་པ་ཟེར་བ། མི་ཁོམ་པ་ཀུན་ལས་ཐར་བ་དེ་ལ་ཁོམ་པ་ཟེར་ན་འདྲ་འདུག་དལ་བ་ཟེར་བ། དལ་བ་བརྒྱད་དང་འབྱོར་པ་བཅུ་ཟེར་བ་ད། བྱས་ཙང་མི་དལ་ཀུན་ལས་ཐར་བ་ཟེར་དུས་མི་ཁོམ་པ་ཀུན་ལས་ཐར་བ་དང་། ད་མི་ཁོམ་པ་ཀུན་ལས་ཐར་ནས་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་དེ་ཐོབ་ནས། ཨ་ནི་སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་བྱས་ནས་དད་པ་དང་ཤེས་རབ་ཡོད་པ། ཡང་དད་པ་གཅིག་པོ་གིས་འགྲིག་གི་མ་རེད། རྨོངས་དད་ཆགས་ཀྱི་རེད་བ། དད་པ་དེ་ལ་ཡ་གྲོགས་བྱེད་མཁན་གྱི་རྣམ་དཔྱོད་ཡོད་བསྡད་པ། ཤེས་རབ་ཡོད་བསྡད་པ། འོ་ད་དད་པ་དང་ཤེས་རབ་གཉིས་ཡོད་པའི་སྒང་ནས་ཨ་ནི་སེམས་ཅན་ལ་ཡ་བརྩེ་བ་ཡོད་བསྡད་པ་དེ་འདྲ་ཅིག་ལ་སྐྱེ་བར་ཤོག་ཅེས་གསུངས་པ་དང་། མི་དལ་ཀུན་ལས་ཐར་བ་དང་། དད་དང་ཤེས་རབ་ཙན་དན་ཤིང་། ད་བརྩེ་བ་དང་ལྡན་པ་བྱས་ཤིང་། ཟས་དང་སྤྱོད་པ་ཕུན་ཚོགས་ནས། རྟག་ཏུ་ཚེ་རབས་དྲན་གྱུར་ཅིག་འོ་ད་དེ་འདྲའི་གི་ཅིག་མི་ལུས་ཐོབ་པ་མ་ཟད། མི་ལུས་འདིའི་སྒང་ལ་ཨ་ནི་ཟས། ཟ་ཡ་འཐུང་ཡ་དང་། ཨ་ནི་ཅིག་ག་རེ་ཡིན་ནའི་གི་སོ་སོའི་གི་ཆོས་ཉམས་ལེན་སྒྲུབ་ཡ་ལ་ཡ་བར་ཆད་མེད་པ། ག་ཚོད་ཕུན་སུམ་ཚོགས་པ། སྤྱོད་པ་ཕུན་སུམ་ཚོགས་པ་ཅིག་ཡོང་རྗེས། ཨ་ནི་དུས་རྟག་ཏུ་ཨ་ནི་ག་རེ་ཚེ་རབས་ནས་ཚེ་རབས་བར་དུ་ལ་ཡ་ ཨ་ནི་སེམས་ཅན་གྱི་འགྲོ་དོན་བྱེད་ཡ་ཟེར་ན་འདྲ་འདུག་ཅིག་ག་རེ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ན་འདྲ་འདུག་ད་ལྟ་དེ་འདྲས་ཀྱི་ཆེད་དུ་ལ་ཚེ་རབས་ནས་ཚེ་རབས་ཡ་ཨ་ནི་ཅིག་སངས་རྒྱས་ཀྱི་ཆོས་ཡང་ནས་ཡང་དུ་དྲན་པ། ལྷག་པར་དུ་ཀྱང་དད་པ་དང་ཤེས་རབ་ལ་སོགས་པ་ཡང་ནས་ཡང་དུ་དྲན་ཐུབ་ཡ་ཅིག་ཨ་ནི་བྱུང་བར་ཤོག་ཟེར་ནས་སྨོན་ལམ་བསྐྱོན་པ་རེད། འོ་ད་འདི་རེད། ཐམས་ཅད་ནམ་མཁའ་མཛོད་བཞིན་དུ། ལོངས་སྤྱོད་ཆད་པ་མེད་པར་ཤོག་ཟེར། ད་ནམ་མཁའ་མཛོད་ཟེར་དེ་ག་ལབ་པ་རེད། ཅིག་ང་རང་ཚོ་དེ་རིང་སང་ཉིན་འདི་འདྲའི་སྒོམ་བརྒྱབ་ནས་སྒྲུབ་ཡ་ཡོད་དེ་བ་མངོན་ཤེས་ཆགས་ཀྱི་ཡོད། ད་མངོན་ཤེས་ཀྱི་རིགས་ཅིག་རེད། བྱས་ཙང་ད་འདི་སྒོམ་བརྒྱབ་ནས་སྒྲུབ་ཚར་བའི་རྗེས་ལ་ཨ་ནི་སོ་སོའི་ནམ་མཁའ་ལ་ཡ་འདུག་སེ་བྱས་ནས་བསམ་བློ་ག་རེ་བཏང་ན་ནམ་མཁའ་ནས་མར་བབས་ཡོང་གི་རེད། ཆར་པ་བབས་པ་ནང་བཞིན། བྱས་ཙང་ནམ་མཁའ་མཛོད་ཟེར། ད་ད་ལྟ་མོ་ཊ་དགོས་ཟེར་ན་ནམ་མཁའ་ནས་མོ་ཊ་བབས་ཡོང་གི་རེད། ག་རེ་དགོས་ཀྱི་ཡོད་ཟེར་ན་བབས་ཡོང་ཡ་དེ་འདྲ་ཆགས་པ། བྱས་ཙང་ཐམས་ཅད་ནམ་མཁའ་མཛོད་ནང་བཞིན་ཨ་ནི་ཅིག་ཟ་ཡ་འཐུང་ཡ་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་ཆད་པ་མེད་པ་ཅིག་ནམ་མཁའ་ནས་མར་བབས་བསྡད་ཡ། འོ་དེ་འདྲ་ཅིག་ང་རང་ཚོ་མི་ལུས་ཐོབ་པ་མ་ཟད་མི་ལུས་དེ་ཡི་སྒང་ནས་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཐམས་ཅད་ནམ་མཁའ་མཛོད་གྲུབ་པ་ནང་བཞིན་བྱས་ནས། ནམ་མཁའ་མཛོད་ཀྱི་ད་ག་ལ་རེད། མངོན་ཤེས་གྲུབ་ཡོད་ན་དེ་འདྲའི་གྲུབ་པ་ནང་བཞིན་བྱས་ནས་ལོངས་སྤྱོད་དེ་ཆད་པ་མེད་པ་བྱས་ནས་ཨ་ནི་ཡོང་བ་ཤོག་ཟེར་སྨོན་ལམ་བསྐྱོན་པ་རེད། ད་ཡང་རྒྱུ་ནོར་ལོངས་སྤྱོད་མང་པོ་ཡོད་ན་ཨ་ནི་ང་ཚོ་ཡང་དེ་རིང་སང་ཉིན་ཁང་པ་གི་དོན་དག་དང་ས་ཞིང་གི་དོན་དག་དང་འཁྲུག་པ་མང་པོ་རྒྱག་གི་ཡོད་ར། རྩོད་པ་མེད་ཅིང་འཚེ་མེད་པར། རང་དབང་ཐོབ་ནས་སྤྱོད་པར་ཤོག་ད་རྩོད་པ་རྒྱབ་དེ་ནས་གཅིག་གིས་གཅིག་ལ་བསད་རེས་བཏང་ཡ་དང་འཚེ་བ་བྱེད་ཡ་མང་པོ་ཡོང་གི་ཡོད་ཙང་། ཡང་རྒྱུ་ནོར་ལོངས་སྤྱོད་ཆེན་པོ་བྱུང་བ་ཡིན་ན་ཡང་རྩོད་པ་མེད་པ་བྱས་འཚེ་བ་མེད་པ་བྱས། ད་གང་ལྟར་སོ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 ་གི་རྒྱུ་ནོར་ལོངས་སྤྱོད་དེ་ག་དེ་བེད་སྤྱོད་བཏང་བྱས་མི་ཚེ་སྐྱིད་པོ་བྱས་ནས་རང་དབང་ཡོད་པ་བྱས་ནས་ཨ་ནི་རྒྱུ་ནོར་ལོངས་སྤྱོད་དེ་ག་དེ་བེད་སྤྱོད་བཏང་ཐུབ་པ་བྱུང་བ་ཤོག་ཟེར་སྨོན་ལམ་བསྐྱོན་པ། ད་རྩོད་པ་མེད་ཅིང་འཚེ་མེད་པར། རང་དབང་ཐོབ་ནས་སྤྱོད་པར་ཤོག་ཟེར་དོན་དག་དེ། ད་འདིའི་འོག་དེ་ལ་སེམས་ཅན་གཟི་བརྗིད་ཆུང་ངུ་གང་། དེ་དག་གཟི་བརྗིད་ཆེན་པོར་འགྱུར་ཟེར། དེ་དག་གཟི་བརྗིད་ཆེན་པོར་ཤོག་ཟེར་གསུངས། ད་འདི་ག་ཚོད་སེམས་ཅན་གཟི་བརྗིད་ཟེར་ཡ་དེ་ལུས་ཀྱི་སྟོབས་ཆུང་བ། ད་དེ་འདྲ་ཡོད་ར། མི་ཁ་ཤས་མི་སྐྱོ་པོ་ཞེ་པོ་དེ་འདྲ་ལུས་ཀྱི་སྟོབས་ཆུང་ཆུང་དེ་འདྲ་དམིགས་བསལ་གྱི་ད་ཟ་ཡ་འཐུང་ཡ་མེད་མཁན་གྱི་མི་དེ་ཚོ་ད་ལུས་ཀྱི་ཆ་ནས་སྟོབས་སྐྱོ་པོ་ཡོང་གི་ར། འོ་དེ་ཚོ་ད་གཟི་བརྗིད་ཆུང་ངུ་ཡོད་པ་དེ་ཚོ་གཟི་བརྗིད་ཆེན་པོ་ལ་ཡང་འགྱུར་བར་ཤོག་ཟེར་ནས་གསུངས། ད་དམིགས་བསལ་གྱི་སྤྱིར་བཏང་གི་མི་ལུས་སྟོབས་ཆུང་ཆུང་ཡོད་དེ་བས་གཟི་བརྗིད་ཆུང་ཆུང་ཡོད་པ་དེ་ཚོ་ཨ་ཅང་ཅང་དེ་དེའི་ནང་ནས་ཀྱང་དམིགས་བསལ་གྱི་དཀའ་བ་སྤྱད་དེ་ངས་སྒོམ་བརྒྱབ་དེ་ངས་ཤིང་ནགས་ནང་ལ་ཡ་ཨ་ནི་སྒོམ་བརྒྱབ་དེ་ངས་དཀའ་བ་སྤྱད་དེ་ངས་དམིགས་བསལ་དེ་ཚོ་ལ་ལུས་ཀྱི་ད་སྟོབས་དེ་ག་དེ་ཆུང་བ་ཡོད་ཙང་དཀའ་ཐུབ་ཅན་ལ་གཟུགས་ངན་པ་སུ་དང་དཀའ་ཐུབ་ཅན། དཀའ་ཐུབ་ཅན་དཔེར་ན་སངས་རྒྱས་བཅོམ་ལྡན་འདས་སྔོན་མ་ལོ་དྲུག་དཀའ་བ་སྤྱད་ཡི་སྒང་ལ་དཔེ་ཀུ་ཤ་འདི་གི་དེ་ཕར་བསྐམས་ནས་དཔེ་ད་རྦད་ཁོ་རང་ལུས་ཀྱི་སྟོབས་གང་ག་ཉམས་བསྡད་ཡ་དེ་ནས་ཡོང་གི་རེད། བྱས་ཙང་དཀའ་ཐུབ་ཅན་ག་གཟུགས་ངན་པ་ཆགས་ཀྱི་རེད། ད་ཁོང་ཚོ་དེ་གི་གཟུགས་དེ་གི་གཟི་བརྗིད་མེད་པ་སྐྱོ་པོ་ཆགས་ཀྱི་ཡོད་པ་ཡིན་ཙང་དཀའ་ཐུབ་ཅན་ག་གཟུགས་ངན་པ། ཨ་ནི་གཟུགས་བཟང་ཕུན་སུམ་ཚོགས་པར་ཤོག་ད་འདི་གའི་དེ་ཨ་ནི་ཅིག་གཟུགས་པོ་སྐྱོ་པོ་ཡོད་བསྡད་པ་དེ་ཨ་ནི་གཟུགས་བཟང་པོ་ཕུན་སུམ་ཚོགས་པ་དེ་འདྲ་ཅིག་ཨ་ནི་བྱུང་བར་ཤོག་ཟེར་ནས་གསུངས་པ་རེད། ད་གཟུགས་བཟང་ཕུན་སུམ་ཚོགས་གྱུར་ཅིག་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་དྲུག་དཀའ་བ་སྤྱད། དེའི་མཇུག་ལ་ཡ་ལྷ་མོ་ལེགས་སྐྱེས་མ་གིས་ཟེར། ད་སུ་ཇཱ་ཏཱ་ཡིན་ན་གཟིགས་རོགས། འདི་གིས་ཨ་ནི་ལྷ་མོ་ལེགས་སྐྱེས་མ། རྒྱ་གར་གྱི་སྐད་ལ་སུ་ཇཱ་ཏཱ་ཟེར་ཡ་འདི་གིས་ཨ་ནི་འོ་མའི་གི་ཨ་ནི་ག་རེ་འོ་ཐུག་ཟེར་ཡ་འདི་ཕུལ་བྱས། ཨ་ནི་སངས་རྒྱས་ཀྱི་སྐུ་ལུས་འདི་ག་དེ་སྔས་མ་ནང་བཞིན་གསོ་བ་རེད་ཅེས་གསུངས་པ་རེད། འོ་ད་དེ་འདྲའི་ནང་བཞིན་བྱུང་བར་ཤོག་ཅེས་གསུངས་ཡོད། ད་དམིགས་བསལ་གྱི་ད་ཅིག་དཀའ་བ་སྤྱད་དེ་ངས་འདུག་སེ་ལ་སྐུ་ལས་ཡོད་རེད་བ། ད་འདི་ནི་ད་འདི་སྨོན་ལམ་འདིར། འཇིག་རྟེན་བུད་མེད་ཇི་སྙེད་པ། དེ་དག་སྐྱེས་པ་ཉིད་གྱུར་ཅིག་ཅེས་གསུངས། ད་འདི་མི་མང་པོ་ཅིག་གིས་འདི་སྤྱོད་འཇུག་གི་སྨོན་ལམ་འདི་ལ་ཡ་གོ་བ་ལོག་པ་ལེན་ནས། བུད་མེད་ཁོ་རང་ཚོ་ཡིན་ནའི་གོ་བ་ལོག་པ་ལེན། སྐྱེས་པ་དེ་ཚོ་ཡིན་ན་གི་བུ་དེ་ཚོ་ཡིན་ན་འདི་བེད་སྤྱོད་བཏང་བྱས། ཨ་ནི་བུད་མེད་ལ་ཡ་མཐོང་ཆུང་བྱེད་ཡ་ད་འདི་འདྲས་མང་པོ་ཡོང་གི་ཡོད་ས་རེད། ད་འདི་འདི་འདྲས་མ་རེད། ད་འདི་འཇིག་རྟེན་བུད་མེད་ཇི་སྙེད་པ། དེ་དག་སྐྱེས་པ་ཉིད་གྱུར་ཅིག་ཅེས་གསུང་དགོས་ཡ་ག་རེ་ལབ་ན། ད་ལྟ་རྒྱལ་བ་རིན་པོ་ཆེ་གིས་འདི་གསུང་གི་འདུག་སྐུ་མདུན་གྱིས། སྐུ་མདུན་ད་ལྟ་ད་ཅིག་རྒྱལ་བ་སྐུ་ཕྲེང་རིམ་བྱོན་ཨ་ནི་ད་སྐུ་ཕྲེང་14་པ་བར་དུ་ལ་ཡ་ཨ་ནི་སྐྱེས་པ་ཕོ་ཡི་ལུས་ལ་ཡ་ཨ་ནི་འདུག་སེ་ཕེབས་བསྡད་ཡོད་རེད། མ་འོངས་པ་ཨ་ནི་བུད་མེད་ཀྱི་ལུས་ཀྱིས་སེམས་ཅན་གྱི་འགྲོ་དོན་བྱེད་ཐུབ་ཡ་དེ་སྐྱེས་པ་ཕོ་གི་ལུས་ལ་ལྷག་པ་ཅིག་བྱེད་ཐུབ་ཡ་གི་དུས་ཚོད་ཅིག་སླེབས་ཀྱི་ཡོད་ན། ཨ་ནི་སྐབས་དེ་དུས་རྒྱལ་བ་སྐུ་ཕྲེང་15་པ་ཡིན་ན་བུད་མེད་ཀྱི་ལུས་ལ་ཕེབས་ཀྱི་རེད་ཟེར་ནས། ཨ་ནི་སྐུ་མདུན་གྱིས་དེ་འདྲ་གསུང་གི་འདུག་སྔོན་མ་ཨིན་ཇི་དེ་འདྲས་ཀྱི་དྲི་བ་དེ་འདྲ་བཏང་དུས། ཨ་ནི་རྒྱལ་བ་སྐུ་ཕྲེང་15་པ་དེ་བུད་མེད་ཀྱི་ལུས་ལ་ཕེབས་ཀྱི་རེད་པས་ཟེར་ནས་གསུང་དུས། སྐུ་མདུན་གྱིས་ཕེབས་སྲིད་ཀྱི་རེད། གང་ཡིན་ཟེར་ན་མ་འོངས་པ་ལ་བུད་མེད་ཀྱི་ལུས་ཀྱིས་ཨ་ནི་ག་ཟེར་བ་རེད། སེམས་ཅན་གྱི་འགྲོ་དོན་མང་པོ་བྱེད་ཐུབ་ཀྱི་ཡོད་པ་དང་རྒྱ་ཆེན་པོ་ཅིག་སྐྱེས་པ་གི་ལུས་ལས་ལྷག་པ་བྱེད་ཐུབ་ཡས་ཀྱི་དུས་ཚོད་ཅིག་སླེབས་སོང་ན། ཨ་ནི་བུད་མེད་ཀྱི་ལུས་ལ་ཏན་ཏན་ཕེབས་ཀྱི་རེད། ཨ་ནི་གལ་སྲིད་བུད་མེད་ཀྱི་ལུས་ལ་ཕེབས་པ་ཡིན་ན་ཡང་ཨ་ནི་སྐུ་མདུན་གྱིས་སྐུ་རྩེད་གནང་བྱས་དེ་རིང་སང་ཉིན་བུད་མེད་ནང་བཞིན་གྱི་ད་འདི་བ་ཅིག་ཁ་ལ་བྱུག་དགོས་ཡ་དང་མིག་སྤུ་བཀོག་དགོས་ཡ་འདྲ་བོ་དང་རྣམ་པ་འདྲ་མི་འདྲ་མཛེས་བཟོ་སྟོན་དགོས་ཡ་དེ་འདྲ་མ་ཡིན་པ། རང་བཞིན་གྱིས་དཔེ་རྣམ་པ་མཛེས་པོ་ཅིག་ཕེབས་ཀྱི་རེད་ད་ཟེར་ནས་སྐུ་མདུན་གྱིས་དེ་འདྲ་གསུང་གི་འདུག་སྐུ་རྩེད་དང་སྦྲགས་བྱས་འོ་དེ་འདྲ་གསུང་གི་འདུག་ད་དེ་ཚོ་ཡིན་ས་རེད། བྱས་ཙང་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཨ་ནི་འཛམ་བུ་གླིང་འདི་ག་ལ་ཕེབས་པའི་སྒང་ལ་ཨ་ནི་བུད་མེད་ཀྱི་ལུས་ཅིག་ལེན་པ་ཡིན་ན་སྐབས་དེ་དུས་ད་ཅིག་སེམས་ཅན་གྱི་འགྲོ་དོན་རྒྱ་ཆེན་པོ་ཅིག་བྱེད་ཐུབ་ཡ་ཡིན་ས་མ་རེད་བ། སྐབས་དེ་དུས་གནས་སྟངས་ཅིག་ག་ལ་སྐྱེས་པ་ཕོ་དེ་གི་ད་ལྟའི་ཆ་ལ་ཡིན་ནའི་ད་སྐྱེས་པ་ཕོ་གི་ད་དེ་རིང་སང་ཉིན་ཕོ་མོ་འདྲ་མཉམ་སྐད་ཤེས་ཀྱི་ཡོད་རེད། ད་ཡིན་ནའི་གང་ཅིའི་ཐད་ནས་སྐྱེས་པ་ཕོ་ད་ལྟ་གོ་སྐབས་དང་གང་ཅིའི་ཐད་ནས་མང་ང་ཡོད་བསྡད་པ་འདྲ་བོ་ཆགས་ཀྱི་ཡོད་རེད་བ། འོ་ད་དེའི་ནང་བཞིན་བྱས་ནས་གནའ་སྔ་མ་འདྲ་བོ་བྱས་ན་དེ་བས་བུད་མེད་ལ་ད་གོ་སྐབས་མེད་པ་དང་ཨ་ནི་སྤྱི་ཚོགས་ཀྱི་ཐོག་ནས་ལྟ་སྟངས་དང་གང་ཅིའི་ཐད་ནས་བུད་མེད་ཀྱི་སྐྱེ་བ་ལེན་སོང་ན་ཨ་ནི་ཅིག་ལས་ཀ་མང་པོ་ཅིག་བྱེད་ཐུབ་ཡ་ལ་དཀའ་ལས་ཡོད་པ་ཡིན་ཙང་ད་བུད་མེད་ཐམས་ཅད་ཨ་ནི་ཅིག་སོ་སོའི་གི་སོ་སོ་རང་ཉིད་ཀྱི་དོན་དག་ཡིན་ན་འདྲ་འདུག་ཨ་ནི་ཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཡིན་ན་འདྲ་སེམས་ཅན་གྱི་འགྲོ་དོན་རྒྱ་ཆེན་པོ་ཅིག་བྱེད་ཡ་ལ་ཡ་ཨ་ནི་སྐྱེས་པ་གི་ལུས་ལ་ཐོབ་དགོས་འདུག་ཅེས་གསུངས་ཡོད་པ་འདྲ། འཇིག་རྟེན་བུད་མེད་ཇི་སྙེད་པ། དེ་དག་སྐྱེས་པ་ཉིད་གྱུར་ཅིག་ཟེར་དོན་དག་འདི་རེད། ད་འདིའི་ཚིག་འདི་བེད་སྤྱོད་བཏང་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་ཀྱིས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བུད་མེད་ལ་མཐོང་ཆུང་བྱས་པ་རེད། ཨ་ནི་བུད་མེད་ཨ་ནི་ག་ལབ་དགོས་རེད། འདི་ག་ལ་བུད་མེད་ལ་ཡ་ད་སྡུག་ཅག་ཅིག་ལྟ་གི་ཡོད་རེད་ཟེར་འདི་འདྲས་ཀྱི་བཤད་ཚུལ་འདི་འདྲས་མང་པོ་ཡོང་གི་ཡོད་པ་འདྲ། ད་འདི་ཚོ་རྦད་དེ་ནོར་བསྡད་ཀྱི་ཡོད་རེད་ད། འཇིག་རྟེན་བུད་མེད་ཇི་སྙེད་པ། དེ་དག་སྐྱེས་པ་ཉིད་གྱུར་ཅིག་ཟེར་དོན་དག་འདི་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གི་ཁོ་རང་འཛམ་བུ་གླིང་འདི་ག་ཕེབས་པའི་དུས་ལ་ཡ་ད་བུད་མེད་ཀྱི་ད་ག་ལབ་དགོས་རེད་ཅིག་སེམས་ཅན་གྱི་འགྲོ་དོན་བྱེད་ཡ་དང་ཆོས་ཉམས་ལེན་བྱེད་ཡ་དང་གང་ཅིའི་གི་ཐད་ལ་ཡ་ཨ་ནི་དཀའ་ངལ་ཡོད་ཙང་འདི་གསུངས་པ་རེད་མ་གཏོགས། ད་གལ་སྲིད་མ་འོངས་པ་ལ་བུ་ལ་དཀའ་ངལ་ཆེ་ཡ་དང་བུ་མོ་ལ་གོ་སྐབས་མང་ང་ཅིག་ཆགས་ཡོད་ན་འཇིག་རྟེན་སྐྱེས་པ་ཁ་སང་འཇིག་རྟེན་སྐྱེས་པ་ཇི་སྙེད་པ། དེ་དག་བུད་མེད་ཉིད་གྱུར་ཅིག་ཟེར་ནས་གསུང་ཡ་གི་ད་ག་ལབ་དགོས་རེད། གནས་སྟངས་དེ་འདྲ་ཡོང་སྲིད་པ་རེད། འོ་ད་འདིར། མ་རབས་རྣམས་ནི་མཐོ་ཐོབ་ཅིང་། ང་རྒྱལ་དག་ཀྱང་སྐྱོབ་པར་ཤོག་ཟེར། མི་མ་རབས་འདི་ཚོ་ཨ་ནི་སྤྱིར་བཏང་ནས་མ་རབས་འདི་གི་འདི་གོ་ས་མཐོ་བོ་ལ་ཆགས་པར་ཤོག་ཟེར་ལབ་ནས་ཁ་ཐུག་ཁོ་རང་ཚིག་འདི་འགྲེལ་བཤད་འདུག་བརྒྱབ་ན་འགྲིག་གི་མ་རེད་ད། འདི་བརྒྱབ་པ་ཡིན་ན་ཨ་ནི་མ་རབས་འདི་ཚོ་གོ་ས་མཐོ་བོ་ཆགས་ན་ཨ་ནི་མ་རབས་འདི་ཚོ་སྡུག་རུ་འགྲོ་ར་གང་ལས་སྡུག་ག་ཆགས་ཀྱི་རེད་བ། མ་རབས་འདི་གི་འདི་ཡག་པོ་ཆགས་ནས་མི་ཡག་པོ་ཆགས་ནས་ཨ་ནི་གོ་ས་མཐོ་བོ། འོ་དེ་འདྲས་ཅིག་ལ་ཆགས་པར་ཤོག་ཨ་ནི་མ་རབས་འདི་ག་དེ་ཡག་པོ་ཆགས་ནས་གོ་ས་མཐོ་པོ་ཆགས་ན་འཛམ་བུ་གླིང་ལ་ཕན་ཡ་ཆགས་ཀྱི་རེད། ད་ང་རང་ཚོ་ཡང་མཐོ་གོ་ས་དབང་ཆ་ཆེན་པོ་དེ་འདྲ་ཆགས་ན་ང་རྒྱལ་སྐྱེ་ཡ་གི་ཉེན་ཁ་ཡོད་པ་ཙང་ང་རྒྱལ་དག་ཀྱང་བཅོམ་པར་ཤོག་ཞེས་གསུངས། ད་ཁོ་རང་ཚོ་འདི་ག་དེ་ཡང་ཅིག་མཐོ་གོ་ས་ཆེན་པོ་ཆགས་དུས་ང་རྒྱལ་མེད་པ་བྱས། དངོས་གནས་དྲང་གནས་དེ་རིང་སང་ཉིན་རྒྱལ་བ་རིན་པོ་ཆེས་གསུང་གི་འདུག་ང་རང་ཚོ་བོད་པའི་གི་ཅིག་ག་ལ་བཀའ་བློན་ཡིན་ན་འདྲ་འདུག་སྤྱི་འཐུས་ཡིན་ན་ཚང་མ་མི་མང་གི་ཞབས་ཕྱི་ཞུ་མཁན་རེད་ད། Public servant རེད་ད་ཟེར་ནས་ཨིན་ཇི་སྐད་ལ་འདི་གསུང་གི་འདུག་ང་ཚོ་མི་མང་གི་དཔོན་པོ་ཡིན་བསམ་པའི་ང་རྒྱལ་ཆེན་པོ། ད་ང་ཅིག་བཀའ་བློན་ཡིན། ང་ཅིག་ཡིན་ཟེར་ང་རྒྱལ་མཐོ་པོ་བྱས། ང་སྤྱི་འཐུས་ཡིན་ཟེར་ན་ནི་སོ་སོའི་གི་ཅིག་ལུས་ཀྱི་ཀུན་སྤྱོད་ཕར་ཚུར་འགྲོ་ཡ་ཡིན་ན་འདྲ་འདུག་མི་ལ་སྐད་ཆ་བཤད་སྟངས་ཡིན་ན་ཚང་མ་འབོ་ཤོག་ཚ་པོ་ཆགས་ཡ། འོ་ད་འདི་འདྲའི་ཆགས་ན་ད་འགྲིག་གི་ཡོད་མ་རེད་ད། འོ་ད་འདིར་མ་རབས་རྣམས་ནི་མཐོ་ཐོབ་ཅིང་། ང་རྒྱལ་དག་ཀྱང་བཅོམ་པར་ཤོག་ཟེར་དོན་དག་འདྲ་བོ་འདི། འོ་ད་འདི་འདྲའི་འདྲ་བོ་ཅིག་ཡིན་ས་རེད་ཞུ་ཡ་ཡིན། བདག་གི་བསོད་ནམས་འདི་ཡིས་ནི་ཟེར། སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤངས་ནས་རྟག་ཏུ་དགེ་བ་བྱེད་པར་ཤོག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་བསོད་ནམས་ག་རེ་རེ་བསགས་ཡོད་ན་ཡང་བསོད་ནམས་ཀྱི་མཐུ་དེ་ལ་བརྟེན་ནས་སེམས་ཅན་གཅིག་ཀྱང་མ་ལུས་པ། སེམས་ཅན་ཐམས་ཅད་མ་ལུས་པ། ཨ་ནི་དུས་ད་རེས་ནས་བཟུང་ནས་ཨ་ནི་གཞན་ལ་གནོད་སྐྱེལ་བ་ལ་སོགས་པའི་གི་ཨ་ནི་སྡིག་པའི་གི་བྱ་བ་ཐམས་ཅད་སྤང་ཡ་དང་། དུས་རྟག་ཏུ་གཞན་ལ་ཕན་པ་ལ་སོགས་པའི་གི་བྱ་བ་དགེ་བའི་བྱ་བ་ལ་འཇུག་པར་ཤོག་ད་དགེ་བའི་བྱ་བ་ཅིག་བྱེད་ཐུབ་པ་བྱུང་བར་ཤོག་ཅེས་སྨོན་ལམ་རྒྱག་པ། བདག་གི་བསོད་ནམས་འདི་ཡིས་ནི། སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤངས་ནས་ནི། རྟག་ཏུ་དགེ་བར་བྱེད་པར་ཤོག་ཅེས་གསུངས་པ་ད། འོ་ད་འདི་འདྲ་བོ་ཅིག་ཡིན། ད་དེ་རིང་མཚམས་འདྲ་བོ་འདི་བསྡད་བཞག་མེད་འགྲོ། མཚམས་འདི་བསྡད་ལ་བཞག་རོགས། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་འདི་ནས་མར་མུ་མཐུད་ནས་ཞུ་ཐུབ་ཡ་གི་རེ་བ་བྱེད་ཀྱི་ཡིན། འོ་ཡང་དེ་རིང་བསྡད་བཞག་གི་ཡིན། ད་གང་ལྟར་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས་གང་ཞུས་པ་དེ་དག་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།